བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་20། ཕྱི་ཟླ་བདུན་པའི་ཚེས་པ་22། རེས་གཟའ་ཟླ་བ་དང་ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་སྐུ་ཤི་ལ་དིག་ཤིད་མཆོག་དགོངས་པ་རྫོགས་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་གསོ་མཛད་འདུག་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་བར་ཨ་རིའི་སྲིད་འཛིན་གཞོན་པས་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར། ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་རིགས་སློབ་ཕྲུག་རྣམས་ནས་བོད་མིའི་ངོ་བོ་མི་ཉམས་རྒྱུན་འཛིན་བྱེད་དགོས་སྐོར་གསུངས་གནང་བའི་སྐོར་དང་། དཔལ་ས་སྐྱ་ཁྲི་འཛིན་མཆོག་རྒྱ་གར་ལྷོ་ཕྱོགས་སུ་ཕེབས་གནང་བའི་སྐོར། དེ་བཞིན་བོད་པའི་བུད་མེད་བསྟན་འཛིན་གསལ་སྒྲོན་ཞུ་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་གཏོད་གཟེངས་རྟགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་ཡུན་ཐེངས་གསུམ་ལ་ལྡི་ལི་སྤྱི་ཁྱབ་བློན་ཆེན་གནང་ནས་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་རྒྱུན་རིང་ཤོས་གནང་མཁན་ལྕམ་སྐུ་ཤི་ལ་དིག་ཤིད་མཆོག་རེས་གཟའ་སྤེན་པའི་ཉིན་སྙིང་ཁྲག་འགག་པའི་རྐྱེན་གྱིས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དགུང་གྲངས་81ལ་ཕེབས་པའི་བོད་མིའི་བློ་ཉེ་བའི་མི་སྣ་ཞིག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་འདི་ཐོན་མ་ཐག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གཉིས་ནས་དམ་པ་དེའི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོ་མཛད་འདུག་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་དམ་པ་དེའི་བུ་སན་དིབ་དིག་ཤིད་ལགས་ལ་བསྩལ་གནང་བའི་ཐུགས་གསོའི་གསུང་འཕྲིན་ནང་འཁོད་གསལ་ལ། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་བར་ངོས་རང་ཧ་ཅང་བློ་ཕམ་བྱུང་། དམ་པ་ཁོང་གི་སྐུ་ཚེ་ཧྲིལ་པོ་གཞན་ཕན་གྱི་བྱ་བར་ཞུགས་ནས་མི་ཚེ་དོན་དང་ལྡན་པར་བསྐྱལ་ཡོད་ཅེས་འཁོད་འདུག་པ་དང་སྦྲགས། འདས་པའི་དུས་ཡུན་ནང་ཐེངས་མང་པོར་དམ་པ་ཁོང་དང་མཇལ་འཕྲད་བྱུང་མྱོང་བ་མ་ཟད། བོད་མིར་མཚོན་ན་དམ་པ་ཁོང་ནི་ཧ་ཅང་སེམས་ཐག་ཉེ་བའི་གྲོགས་པོ་བློས་ཐུབ་ཅིག་ཡིན་ཞེས་གསུངས་ཤིང་། ནང་མི་སྟོན་འཁོར་ཡོངས་ལ་ཐུགས་གསོ་དང་ལྷག་པར་དམ་པ་ཁོང་ལ་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་། བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་སྐུ་ཤི་ལ་དིག་ཤིད་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་པར་ཐུགས་ཕམ་ཆེན་པོ་བྱུང་སྐོར་གསུངས་ཤིང་། དམ་པ་དེའི་ནང་མི་དང་ཉེ་འབྲེལ་མཚན་ཐོག་ཐུགས་གསོའི་གསུང་འཕྲིན་གནང་ཡོད་པ་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་གྲས་ཀོང་གྷྲེ་སི་སྲིད་དོན་ཚོགས་པ་ནས་ཡིན་ཞིང་། མི་ལོ་15འི་རིང་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་གནང་མྱོང་བའི་དམ་པ་དེ་ཉིད་ནི། རྒྱ་གར་གྱི་ཆབ་སྲིད་མི་སྣ་ཞིག་ཡིན་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ཅང་ཞུ་མཁན་དང་། བློ་ཐག་ཉེ་བའི་བོད་ཀྱི་གྲོགས་པོ་ཞིག་ཡིན་པའི་ཆ་ནས། རྒྱུན་དུ་རྒྱ་གར་ནང་གི་བཙན་བྱོལ་བོད་མིའི་བདེ་དོན་སྤྱི་དང་། ལྷག་པར་དུ་ལྡི་ལིར་གནས་སྡོད་བྱེད་མཁན་བོད་མི་རྣམས་ལ་གཟིགས་རྟོག་གང་ལེགས་གནང་མྱོང་མཁན་ཞིག་ཡིན་ཞེས་གསུངས་ཏེ། བོད་མི་ཡོངས་ནས་དམ་པ་དེའི་བཀའ་དྲིན་དུས་རྟག་ཏུ་དྲན་ངེས་ཡིན་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་འདུག་ཉེ་དུས་ཕྱི་ཚེས་18་རེས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་པེན་སི་མཆོག་གིས། ཆོས་དད་རང་དབང་དར་སྤེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་པའི་མཇུག་བསྡོམས་མཛད་སྒོའི་ཐོག་རྒྱ་ནག་གཞུང་གིས་བོད་ནང་དུ་བོད་མིའི་ཆོས་དད་རང་དབང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པས་གསུངས་དོན་དུ། རྒྱ་ནག་གཞུང་ནས་བོད་མིའི་ནང་པ་རྣམས་ཀྱི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེར། ཨ་རི་གཞུང་གིས་དུས་རྒྱུན་དུ་སྐྱོན་བརྗོད་བྱེད་བཞིན་ཡོད་པ་མ་ཟད། ད་རིང་སླར་ཡང་རྒྱ་ནག་གཞུང་གི་བྱེད་བབ་ལ་ང་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་གསུངས་པ་དང་སྦྲགས། དཔེ་མཚོན་གཅིག་སྟེ། ཕྱི་ལོ་1995ལོར་རྒྱ་ནག་གཞུང་གི་བཙན་དབང་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6ལ་སོན་སྐབས། ནང་མི་དང་ལྷན་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ནས། ལོ་ངོ་24འགྲོ་བཞིན་ཡོད་སྐོར་གསུངས་གནང་འདུག་ལྷག་དོན་ཨ་རི་གཞུང་ནས་རྒྱ་ནག་དང་མཉམ་དུ་ཚོང་དོན་སོགས་ཀྱི་འབྲེལ་ལམ་ཇི་འདྲ་ཞིག་བྱས་ཀྱང་། རྒྱ་ནག་གཞུང་གི་བཙན་དབང་འོག་དཀའ་སྡུག་མྱོང་བཞིན་པས། རྒྱ་ནག་ནང་གི་ཆོས་ལུགས་བྱེ་བྲག་པ་རྣམས་ཀྱི་གནད་དོན་སྐོར་ལ་གླེང་སློང་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་འདུག་ཡང་རེས་གཟའ་སྤེན་པའི་ཉིན་རྒྱབ་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས། ཕྱི་རྒྱལ་ཡུལ་གྲུ་གང་ས་ནས་སླེབས་འབྱོར་བྱུང་བའི་བོད་རིགས་སློབ་ཕྲུག་གྲངས་32ཐུག་འཕྲད་གནང་འདུག་བོད་རིགས་གཞོན་སྐྱེས་དེ་ཚོ་ཨ་རི་དང་ཁེ་ན་ཌ། ཧྥ་རན་སི། སུད་སི། ཨོ་སི་ཀྲི་ཡ་བཅས་ནས་ཡིན་པ་དང་། སློབ་ཕྲུག་དེ་དག་དབྱར་ཁའི་གུང་སེང་དང་སྟབས་བསྟུན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཡིག་སྦྱང་རྒྱུའི་ཆེད་དུ་ཕེབས་གནང་བ་ཞིག་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གནས་སྟངས་སྐོར་སྤྱི་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནི་ཧ་ཅང་ཚགས་ཚུད་པོ་ཡོད་སྟབས། སློབ་མ་རྣམས་ནས་སྤོབས་པ་བྱེད་དགོས་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་འཛམ་གླིང་ནང་གི་བཙན་བྱོལ་བ་གཞན་དང་བསྡུར་བ་ཡིན་ན། གང་ཅིའི་ཐད་གནས་སྟངས་ཡག་པོ་ཡོང་དགོས་དོན་གཙོ་བོ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་ཞིག་ཡིན་པར་བརྟེན། སློབ་ཕྲུག་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ནམ་ཡང་མ་བརྗེད་པའི་ཐོག་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོགས་གསུངས་གནང་འདུག། བོད་སྐད་ཡག་པོ་ཤེས་པ་ཙམ་གྱིས་བོད་པ་ཡག་པོ་ཡིན་པ་ཁྱབ་ཀྱི་མ་རེད། བོད་པ་ཡག་པོ་ཡིན་པ་ཡིན་ན་རྩ་དོན་ལས་ཀ་བྱེད་མཁན་ཞིག་དགོས་རེད། Who are committed to a cause, who will fight for a cause, you see. So for me, Tibetan consciousness is equally important. That I am a Bhopa, I am very proud. མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་རིགས་སློབ་ཕྲུག་རྣམས་ནས་དུས་རྒྱུན་དུ་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་དང་ལྷན་དུ་འབྲེལ་བ་དམ་ཟབ་དང་མཐུན་སྒྲིལ་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཡང་། སོ་སོའི་མི་རིགས་ཀྱི་ངོ་བོ་ནམ་ཡང་མ་བརླག་པ་བྱེད་དགོས་རྒྱུ་དེ་བས་ཀྱང་གལ་ཆེན་པོ་ཡིན་ཞེས་ལམ་སྟོན་གསུང་བཤད་གནང་འདུག། You should integrate into the American system. Take advantage of education, take advantage of government, whatever, all the facilities. You should be grateful to America, you should be grateful to Canada, you should be grateful to Switzerland. But don't assimilate means don't fully become American or Canadian or Swiss, that you forget who you are. འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦེལ་ཀོབ་གཞིས་ཆགས་སོ་སོར་ཆོས་འབྲེལ་མཛད་འཆར་ཡོད་པ་བཞིན། ཕྱི་ཚེས་19རེས་གཟའ་པ་སངས་ཉིན་ས་གནས་སུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་གྲོང་ཁྱེར་ཧུབ་ལི་གནམ་ཐང་དུ་ལྷོ་སྤྱི་གཙོས་མོན་གྷོ་ས་གནས་འགོ་འཛིན་དང་། འབྲེལ་ཡོད་དགོན་པ་ཁག་གི་སྐུ་ཚབ་དང་མི་མང་སོགས་ནས་ཕེབས་བསུ་སྣེ་ལེན་ཞུས་གནང་འདུག། མཛད་འཆར་ལྟར་ན་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་ནས་ཕྱི་ཟླ་8པའི་ཚེས་པ་4བར་དུ། མོན་གྷོ་ལ་སྨན་བླ་བདེ་གཤེགས་བརྒྱད་དང་ཚེ་ལྷ་རྣམ་གསུམ། སྒྲོལ་མ་བཅས་ཀྱི་རྗེས་གནང་དང་འབྱུང་འདུལ་དང་ས་འཇམ་སྦགས་སྒྲུབ། མགོན་དཀར་བཅས་ཀྱི་རྗེས་གནང་གཞན་ཡང་མི་མང་ལ་ཚེ་དབང་བཅས་གནང་རྒྱུ་རེད་འདུག། དེ་རྗེས་སྦེ་ལ་ཀུ་པིར་ཕེབས་ཏེ་བརྩེ་ཆེན་ཆོས་འཁོར་གླིང་དུ། དཔལ་ཀུན་རིག་བཀའ་དབང་དང་འཇམ་དབྱངས་ཀྱི་རྗེས་གནང་ཕུར་པའི་གཏོར་དབང་། ད་ག་ནང་བཞིན་མི་མང་ལ་ཚེ་དབང་དང་ནང་ཆོས་ངོ་སྤྲོད་བཅས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་UN Nova Summit་ཞེས་པའི་ལྷན་ཚོགས་ཐོག་བོད་མི་བསྟན་འཛིན་གསལ་སྒྲོན་ལགས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་གཏོད་United Nations Innovative Disruptor Award་ཞེས་པ་གཟེངས་རྟགས་དེ་གནང་འདུག། དེ་ཡང་གཟེངས་རྟགས་དེ་ནི་སྤྱི་ཚོགས་ནང་གསར་གཏོད་ཀྱི་ལས་རིགས་འདྲ་མིན་སྤེལ་བ་བརྒྱུད། གཞན་ལ་ཡང་སེམས་འགུལ་སྤེལ་མཁན་ཚོར་གནང་གི་ཡོད་པ་བཞིན། བསྟན་འཛིན་གསལ་སྒྲོན་ལགས་ཀྱིས་སྐྱབས་བཅོལ་བའི་གནས་སྟངས་དང་ཁོར་ཡུག་གི་ལས་དོན་ཐོག་ཕྱག་ལས་གང་ལེགས་ཞུ་བའི་བྱས་རྗེས་ལ་ངོས་འཛིན་གནང་སྟེ་གཟེངས་རྟགས་དེ་གནང་བ་ཞིག་རེད་འདུག། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་ཁོང་ལ་འཚམས་འདྲི་དང་སྦྲགས་བོད་མི་ཞིག་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ཆེ་མཐོང་དེ་འདྲ་ཐོབ་པ་ནི་དགའ་སྤོབས་བྱེད་འོས་པ་ཞིག་ཡིན་ཞེས་གསུངས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།